ཨོ་བརྩེ་བའི་གྲོགས་པོ་གྲོགས་མོ་ཚོ་ལྷན་རྒྱས་སྐུ་ཁམས་བཟང་། ཁྱེད་རང་ཡང་བསྐྱར་མཇལ་བར་དགའ་པོ་ཞེ་དྲག་བྱུང་། དེ་རིང་སློབ་ཚན་ཨ་ཀླད་ཀོར་RL2་དུམ་བུ་27པ། རྒྱུན་དུ་བེད་སྤྱོད་བྱེད་པའི་སྐད་ཆ་ཐུང་ཐུང་། སྐད་ཆ་བཤད་སྟངས་དང་། བརྗོད་པ་ཐུང་ཐུང་། དུམ་བུ་27པ། 149། ཕ་གི་ཡ་རྒྱུགས་དང་། ཕ་གི་ཡ་རྒྱུགས་དང་ལབ་དུས་དྲན་གསོ་གི་འདུག་གས། Vas-y, vas-y, VA, va, ST, liaison བཟོ་དགོས་རེད། Z, Y ཟེར་ན་དེ་ཨི་དེ་ཆགས་ཀྱི་རེད། Vas-y། ཕ་གི་ཡ་རྒྱུགས་དང་། Vas-y དེ་མཚམས་མཚམས་ན་ང་ཚོ་དེ་འགོ་ཚུགས་དང་དོན་དག་ཡང་ཡོད་རེད། འགོ་ཚུགས་དང་དོན་དག་ཡོད་རེད། སྐབས་རེ་ལ། Commence དང་འདྲ་བོ་ཡོད་རེད། ཡིན་ན་ཡང་ང་ཚོ་ commence ལབ་ཀྱི་མ་རེད། Vas-y། ཁྱེད་རང་འགོ་ཚུགས་ཐུབ་ཀྱི་རེད། འགོ་ཚུགས་ཐུབ། Vas-y vite ལབ་དུས་དེ་དོན་དག་ག་རེ་རེད་དེ། ཕ་གི་ཡ་མགྱོགས་པོ་རྒྱུགས་དང་། Vite ལབ་དུས་དེ་མགྱོགས་པོ། Vas-y vite། ཕ་གི་ཡ་མགྱོགས་པོར་རྒྱུགས་དང་། 151། ལམ་སང་འགྲོ། ལམ་སང་འགྲོ། ཡང་མིན་ན་མྱུར་དུ་སོང་། དེ་འདྲ་བོ་ཡོད་རེད། Vas-y tout de suite། ལམ་སང་ལབ་དུས་ tout de suite། མྱུར་དུ་སོང་། མྱུར་དུ་སོང་དང་། Vas-y tout de suite། ཕ་གི་ལ་ད་ལྟ་རང་རྒྱུགས་དང་། ཕ་གི་ལ་ད་ལྟ་རང་རྒྱུགས་དང་ལབ་དུས་ allez-y tout de suite། ཕ་གི་ལ་ས་ཆ་འདི་ལ་དེ་ཚབ་ཚིག་བེད་སྤྱོད་བྱེད་ཀྱི་རེད། ཨི་མང་ཆེ་བ་ཚབ་ཚིག་རེད། ས་ཆ་དང་འབྲེལ་བ་ཡོད་རེད། ཕ་གི་ལ་ད་ལྟ་རང་རྒྱུགས་དང་། ཨོ་དེ་གཅིག་བྱས་ན་དེ་ལྗང་གུ་གི་ཚ་མདོག་བེད་སྤྱོད་བྱེད་དགོས་རེད། Aller དེ་ aller vite རྒྱུགས་པ། རྒྱུགས་སྟངས་ aller། Allez-y tout de suite། ཕ་གི་ལ་ད་ལྟ་རང་རྒྱུགས་དང་། ཕ་གི་ལ་ལམ་སང་རྒྱུགས་དང་། 152, 152། ལམ་སང་འགྲོ་དགོས། ཕལ་སྐད་ལབ་དུས། Faut y aller, faut y aller, y aller མཉམ་དུ་བྱས། Y aller immédiatement, tout de suite ཡང་མིན་ན་ immédiatement། མགྱོགས་པོ་ལབ་དུས་ immédiatement, immédiat། འདི་དེ་སྒྲ་ཐོན་བྱེད་ཀྱི་མི་འདུག་མོ། Immédiatement. Faut y aller immédiatement. ཞེ་ས་ལབ་ནུས་ལབ་ན། Il faut y aller immédiatement. Il faut རེད། ཕལ་སྐད་ལབ་དུས་དེ་ faut ཆགས་ཀྱི་རེད། རེད་བ། དེ་དང་འདྲ་བོ། Faut y aller tout de suite. Faut y aller tout de suite. Tout de suite ཡང་མིན་ན་ tout de suite. Faut y aller tout de suite. ཡང་མིན་ན་ tout de suite. དེ་དོན་དག་ལ་ il faut y aller tout de suite. ག་ལེ་ག་ལེ་སྐད་ཆ་བཤད་ན། Il faut y aller, il faut y aller tout de suite. མགྱོགས་པོ་ལབ་དུས་ faut y aller tout de suite. དེ་ཚོ་ཚང་མ་ལམ་སང་འགྲོ་དགོས། ད་ལྟ་རང་འགྲོ་དགོས། འོ་འདི་རེད་ཤག་འོ་ལགས་སོ། དུམ་བུ་འདི་ཚར་སོང་། རྗེས་མ་ང་ཚོ་ pars immédiatement འགྲེལ་བཤད་བྱེད་ཀྱི་རེད།